ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན་ང་ལ་དེ་འདྲས་ཀྱི་ལྷག་བསམ་དང་ཡོན་ཏན་དང་དེ་འདྲས་གང་ཡང་ཡོད་མ་རེད། དེང་སང་ང་ལ་དེ་བཅར་འདྲི་ཞུ་མཁན་མང་པོ་ཞིག་འདུག་ཉེ་ཆར་རང་བཅར་འདྲི་བྱེད་མཁན་དེ་འདྲས་བྱུང་སོང་། དགེ་བཤེས་ལགས་ཀྱི་ལོ་རྒྱུས་ཡིན་ན་ཅིག་བཤད་ཤོག་ཟེར་མཁན་དེ་འདྲས་ཞིག་དེ་དུས་ངས་གསལ་པོ་ལབ་ཡས་བྱུང་། ང་དེ་འདྲས་ལྷག་བསམ་ཡང་གང་ཡང་མེད། འཇོན་ཐང་ཡང་གང་ཡང་མེད། བསོད་ནམས་ཏོག་ཙམ་ཡོད་ས་རེད་ཟེར་གོ་ངས། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་དུས་བསོད་ནམས་ཏོག་ཙམ་མེད་ན་བསམ་ང་འདུག་ཟེར་གྱི་མེད་ད། ང་རང་དོགས་པ་རེད་ད། ག་ཟེར་ན་ཁོ་འདུག་སེ་ཅིག་ཚོད་ཚོད་བསྡད་དེ་ཏོག་ཙམ་ཕན་ཐོགས་མཁན་འདྲ་བོ་ཞིག་ད་ངས་དེ་སྒྲུང་སྙིང་རྗེ་བོ་ཡོད་རེད། དཔེར་ན་ཆ་བཞག་པ་ང་སློབ་གྲྭ་བསྡད་དུས་དུས་རྒྱུན་བུ་དང་འདྲ་མི་འདྲ་ཞེ་དྲག་བྱེད་ཤེས་ཀྱི་མེད། དེབ་ཀློག་ཟེར་དུས་ཀློག་བསྡད་དེ་ནི་ཉེས་རྟགས་ཟེར་གྱི་མེད་ཅི་ཡ། ཁོ་དེབ་ཀློག་བསྡད་དེ་ནི་ཉེས་རྟགས་ཟེར་གྱི་མི་འདུག་བ། དེ་འདྲས་བྱས་ནས་མཚན་ཉིད་གྲྭ་ཚང་བསྡད་དུས་དེ་འདྲས་འདྲ་བོ་ཞིག་རེད། གཙོ་བོ་ཅིག་སློབ་སྦྱོང་སྦྱང་ཟེར་དེ་ཚོ་སྦྱང་། ཨ་ནི་ཅིག་ཡིག་ཚད་དེ་ཚོ་བཏང་དུས་ད་མང་ཆེ་ཨང་ཀི་དང་པོ་གཉིས་པ་རྐྱང་རྐྱང་ལེན་གྱི་ཡོད། ཁོ་དེ་ག་རང་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། ད་ཚོད་ཚོད་འདྲ་བོ་ཞིག་རེད། ཨ་ནི་ཕྱིས་སུ་མཚན་ཉིད་གྲྭ་ཚང་བསྡད་པའི་སྐབས་ལ། ཕྱི་རྒྱལ་འགྲོ་བའི་གོ་སྐབས་ཅིག་རག་སོང་། ངས་ཐབས་ཤེས་བྱེད་ཆོག་མ་རེད། ད་འདི་འགྲོ་དགོས་རེད་ཟེར་གྱི་སྐུ་སྒེར་ཡིག་ཚང་བཀའ་འདྲི་བྱས་ནས་ཅིག་ཕྱིན་རེད། དེ་དུས་ལུང་པ་རྒྱལ་ས་ཅིག་འགྲོ་ཡས་ཐེངས་དང་པོ་ཡིན་གྱི་རེད་ཕལ་ཆེར། དེ་རྗེས་ལ་ཨ་མི་རི་ཀ་ཅིག་ཡང་འགྲོ་ཡས་ཅིག་ཁེལ་སོང་། འདི་ཡང་ཅིག་མཛད་སྒོ་འདྲ་བོ་ཅིག་ལ་རེད། དེ་དུས་བོད་པ་མང་ཆེ་ཨ་མི་རི་ཀ་འགྲོ་ཡས་འཐོམ་བསྡད་ཡོད་རེད། ད་འགྲོ་མཁན་ཡོད་མ་རེད་ཞེ་དྲག་ཨ་མི་རི་ཀ་འགྲོ་ན་ཧང་སང་བསྡད་པའི་སྐབས་དེ་རེད། དེ་དུས་ལོ་10་གི་multi entry visa ག་དུས་འགྲོ་ན་འགྲོ་ཆོག་པ་དེ་ལོ་10་ཕྲག་ཙམ་ཞུ་དགོས་མི་འདུག་སྤྲད་ཀྱི་འདུག་དེ་དུས་དེ་ཡས་ད་དེ་ཚོ་རུ་བ་ངས་ད་དཔེ་མཚོན་ཙམ་ཞུས་ན། དེ་འདྲའི་གོ་སྐབས་མང་པོ་རག་སོང་། དེ་ཁོ་ལྐུགས་པ་རེད་བ། གྲུང་པོ་ཡོད་མ་རེད་བ། ཨེ་ནི་བསྡད་མ་ཤེས་ཤེས་དེ་ཕ་གི་ལས་ཀ་དེ་བྱས་ཡང་རྫོགས་པའི་ཚུལ་ལོག་ཡོང་རེད་ད། དེ་འདྲའི་རྐྱང་རྐྱང་རེད། དེ་དུས་ད་འཇོན་དྲགས་ནས་འདི་གལ་མ་རེད། ཡིན་ན་མཚམས་མཚམས་ལྐུགས་སི་སི་ཡོད་ན་ཡག་པོ་འདུག་ཟེར་གོ་ངས། དྲན་རྒྱུ་འབོད་དྲགས་ན་ཡག་པོ་ཡོང་གི་རེད་དེ། ག་བ་སླེབས་མིན་ཧ་གོ་མི་འདུག་ད། དེ་ངས་ད་ང་རང་ཉམས་མྱོང་ཐོག་ནས་དེ་འདྲས་ཅིག་ཞུས་ན་བསམས། བྱེད་དུས་ད་སོ་སོ་བསོད་ནམས་ཏོག་ཙམ་ཡོད་པ་བྱས་སྐལ་བ་བཟང་པོ་ཡིན་པ་བྱས་དེའི་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་བཀའ་སློབ་དེ་ཚོ་ཉན་གསུང་ཆོས་དེ་ཚོ་ཉན་བསྡད་པའི་བཀའ་དྲིན་གྱིས་ད་ཁོ་གལ་ཆེན་པོ་རེད་ཅེས་བརྩིས་ནས་འདུག་ཟེར་བསྡད་བསྡད་རེད་བ། སྐུ་མདུན་ག་རེ་བཀའ་གནང་བ་དེ་རང་བྱས་བསྡད་བསྡད་དུས་ཨེ་འདུག་ཟེར་ད་མི་ཚེ་འཁྱོལ་འགྲོ་གི་རེད་ང་། ད་མི་ཚེ་འཁྱོལ་བ་ཧ་ལམ་འདྲ་བོ་རེད། ད་རི་ཊ་ཡར་འགྲོ་འགྲོ་འགྲོ་ཡོད་རེད་ད། འོ་འདུག་ཟེར་རེད། དེ་བྱེད་དུས་ང་ལ་དམིགས་བསལ་ཁྱད་པར་ག་གེ་ཡོད་མ་རེད་དེ། ཡིན་ན་ད་ངས་ག་རེ་ཞུ་སྙིང་བྲོད་ཟེར་ན། ཞེ་པོ་ཞེ་པོ་ཅིག་བྱེད་མ་ཐུབ་ན་ཡང་ད་ལྟའི་བོད་ཀྱི་གནས་སྟངས་དང་ང་ཚོ་བོད་ལ་བསྡད་མཁན་མི་མང་གི་དཀའ་ངལ་དང་ང་རང་ཚོ་སྐྱབས་བཅོལ་བསྡད་མཁན་ལ་དཀའ་ངལ་མེད་པ་གཅིག་ག་མ་རེད་བ། ཨ་རི་ཁེ་ན་ཌ་ག་བ་སླེབས་ཡོད་ན་དཀའ་ངལ་མེད་པ་གཅིག་ག་མ་རེད་བ། སྐྱབས་བཅོལ་ཡིན་ཟེར་དེ་རྟགས་དེ་འཁྱེར་ནས་འགྲོ་བསྡད་ཡོད་རེད། རེད་བ། དེ་དུས་དཀའ་ངལ་རྩ་བ་ཉིད་ནས་མེད་པ་མ་རེད། ད་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། འོ་དེ་འདྲའི་སྐབས་ལ་ང་ཚོ་ཏོག་ཙམ་ཅིག་ངས་ནམ་རྒྱུན་ལབ་བསྡད་ཡོད། རིག་པ་བསྒྲིམས་ནས་གཞན་དག་མ་བྱུང་ན་ཆུ་ཚོད་9་པ་ནས་5་པ་བར་དུ་ད་རིག་པ་སྒྲིམ་དགོས་རེད་ད། དེ་བསྒྲིམས་ན་ང་ཚོ་མིག་མཐོང་ལག་ཟིན་གྱི་ཡར་རྒྱས་འགྲོ་ཐུབ་རེད། ད་དེ་འདྲས་མ་བྱས་ཀྱི་གཉའ་རེ་གཉོ་རེ་བསྡད་བསྡད་ན། ད་བསྡད་མཁན་མང་པོ་ཡོད་རེད། མཚམས་མཚམས་ཡིག་ཚང་ནང་ལ་ཀམ་པུ་ཊར་རྩ་ལ་ཡོད་དུས་རྟགས་སུ་བརྒྱབ་བསྡད་མཁན་དེ་འདྲས་མཐོང་མྱོང་། དཔེ་སེམས་སྐྱོ་བོ་རེད། ཐབས་སྐྱོ་བོ་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ད་གཟབ་གཟབ་བྱས་ནས་ང་ཚོ་ཚང་མས་རིག་པ་བསྒྲིམས་ན། ཨ་ནི་རྒྱ་མི་ཁ་གཏད་བཅག་ཐུབ་རེད་ད། རིག་པ་བསྒྲིམས་ན་རེད་ད། རིག་པ་མ་བསྒྲིམས་ན་འོ་ད་ག་གེ་ཡོང་གི་ཡོད་མ་རེད། ད་ང་ཚོ་མི་ཉུང་ཉུང་ཡིན་བསམ་ཡས་ཡོད་མ་རེད་ད། མི་ཉུང་ཉུང་སྐོར་ལ་སྐྱོན་ཅིག་ཡོད་ཀྱི་རེད་དེ་ཁེ་ཕན་ཅིག་ཡོད་རེད། མི་ཉུང་ཉུང་དེ་དཀའ་ལས་བརྒྱབ། རྡོག་རྩ་གཅིག་སྒྲིལ་བྱེད། ཡག་པོ་ཅིག་བྱེད་མཁན་ཡིན་ན། དཔེར་ན་ད་ལྟ་བར་དུ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། དེ་ག་ནང་བཞིན་ད་སྐྱེས་ཆེན་དམ་པ་དང་ད་མི་རབས་གོང་མ་དེ་ཚོ་བཀའ་དྲིན་བརྟེན་ནས་བོད་པ་ཟེར་དུས་སྐྱབས་བཅོལ་ནང་ལ་ཡང་ང་ཚོ་ཅིག་ཁྲ་རོག་རོག་བསྡད་ཐུབ་ཡས་ཅིག་རེད་བ། མི་ལ་ཞེ་པོ་རང་ཅིག་སློང་བརྒྱབ་ནས་འགྲོ་མི་དགོས་མཁན་ཅིག་ཡག་པོ་ཆགས་བསྡད་འདུག་བ། དེ་འདྲ་ང་ཚོ་ཏོག་ཙམ་བསྡུར་ནས་བསམ་བློ་བཏང་དགོས་རེད། སྐྱབས་བཅོལ་མང་པོ་ཡོད་རེད། དཔེར་ན་ལྡི་ལི་སྡེ་བ་ཕྱིན་ན་མཐོང་གི་འདུག་བ། ཤྲི་ལང་ཀ་སྐྱབས་བཅོལ་ག་འདྲས་འདུག་འབར་མིས་སྐྱབས་བཅོལ་ག་འདྲས་འདུག་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་ག་འདྲས་འདུག་ཚུར་བསྡད་སྟངས་ག་འདྲས་བསྡད་ཀྱི་འདུག་འགོ་ཁྲིད་འདུག་གས་ལྟ་དང་རིག་གཞུང་ཕར་བཞག་ཟ་ཡས་འཐུང་ཡས་མ་རག་ནས་གང་བྱུང་མང་བྱུང་བྱས་བསྡད་ཡོད་རེད། ང་ཚོས་འདི་འདྲས་བྱེད་དགོས་ཀྱི་མི་འདུག་བ། འོ་དེ་བྱེད་དུས་ད་དེ་འགོ་ཁྲིད་ཡོད་པ་ཅན་འགོ་ཁྲིད་གཅིག་པུ་མ་རེད། ང་རང་ཚོ་བོད་པའི་རིག་གཞུང་ནང་ལོགས་ལ་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་དེ་འདྲས་ལབ་བསྡད་དུས་དེ་ཚོ་ལ་བརྟེན་ནས་ང་ཚོ་ད་ཡག་པོ་ཆགས་བསྡད་པ་རེད་བ། བྱེད་དུས་ད་དེ་ཚོ་རིགས་དེ་ང་ཚོ་གཟབ་གཟབ་བྱས་བྱས་རེད་བ། ག་རེ་ཟེར་དགོས་རེད། མུ་མཐུད་ནས་བདག་པོ་རྒྱག་ཡས་དེ། ཉི་མ་གཅིག་གཉིས་ནང་ལ་ང་ཚོ་ཞེ་པོ་ཅིག་རྒྱལ་དར་འདྲ་ཅིག་བླངས་ནས་ཞེ་པོ་ཅིག་ཐོབ་ཡས་ཡོད་མ་རེད། ཉི་མ་རྟག་པར་ཞིག་མུ་མཐུད་ནས། མུ་མཐུད་བྱས་རེད་བ། མུ་མཐུད་བྱས་དཀའ་ལས་བརྒྱབ་ན་ཨ་ནི་ང་ཚོ་གྲུབ་འབྲས་ཆེན་པོ་ཐོན་ཡས་དེ་ཐག་ཆོད་ས་རེད་ད། མི་མང་ན་རོ་མང་ཟེར་ལབ་རེད། རྒྱ་མི་མི་མང་པོ་ཡོད་རེད་དེ། དེ་ཙམ་གྱིས་ཧང་སང་ཡས་ཁེ་ཁེ་ཡོད་མ་རེད། དཀའ་ངལ་དེ་ག་ནང་བཞིན་མང་པོ་ཡོད་རེད། ད་ང་ཚོ་མི་ཉུང་ཉུང་ཡིན་དུས་ང་རང་ཚོ་འཆམ་མཐུན་ཡག་པོ་བྱས་རིག་གཞུང་དེ་ཡག་པོ་བདག་པོ་བརྒྱབ་ན་མི་སེམས་པ་ཤོར་ནས་ཚུར་ཡོང་གི་འདུག་བ། རོགས་པ་བྱེད་མཁན་རག་འདུག་བ། ང་ཚོ་ད་ལྟ་བར་དུ་དེ་ལས་ཀ་ཁྲ་ཁྲ་ཟིང་ཟིང་ག་ཚོད་མང་ཆེ་མི་རོགས་པ་བྱེད་ཀྱི་ཡོད་རེད་བ། དེ་རོགས་པ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ང་ཚོ་སྡུག་སྙིང་རྗེ་དྲགས་ནས་བྱེད་ཀྱི་ཡོད་མ་རེད་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་ཡ་རབས་སྤྱོད་བཟང་འདུག་ཟེར་དེ་ལ་བརྟེན་ནས་ཡོང་དུས་བྱས་ཙང་ཡ་རབས་སྤྱོད་བཟང་བདག་པོ་རྒྱག་དགོས་འདུག་ཟེར་སྐུ་མདུན་དཔེ་ཞེ་པོ་ཅིག་གསུངས་བསྡད་དེ་གནད་འགག་དེ་རེད། ད་ཆོས་ཕྱོགས་ད་ག་རང་ཡ་རབས་སྤྱོད་བཟང་ཡོང་ས་དེ་ ཡ་རབས་སྤྱོད་བཟང་ཟེར་དེ་ག་ཟེར་ཕར་ཚུར་ཐུག་ནས་གད་མོ་བགད་དེ་གཅིག་པོ་མ་རེད་བ། ཡ་རབས་སྤྱོད་བཟང་ཟེར་དུས་སེམས་གཏིང་ནས་མི་ལ་བརྩེ་སེམས་དང་བྱམས་སྙིང་རྗེ་རོགས་པ་བྱེད་ཀྱི་བསམ་བློ་ཡོད་དོན་གྱི་དེ་འདྲ་ཅིག་རེད་བ། ད་དུས་ཚོད་ཞིབ་ཚགས་པོ་ཅིག་དགོས་ཀྱི་ནི་ནང་ཆོས་ཤེས་དགོས་རེད་ཟེར་དེ་རེད། ནང་ཆོས་ཟེར་མིང་ཁོ་རང་ལ། སྤྱིར་བཏང་ནང་ཆོས་ཟེར་དུས་ཁོ་འགྲེལ་བཤད་མང་པོ་ཡོད་རེད་དེ། ཁོ་བདེ་པོ་ལབ་ན་ནང་བསམ་བློ་བཅོས་ཡས་ཟེར་དེ་འགྲེལ་བཤད་བརྒྱབ་ན་ཕལ་ཆེར་མ་འགྲིག་ཡོད་མ་རེད་བསམ་གྱི་འདུག་གཙོ་བོ་གཙོ་བོ་ནང་བསམ་བློ་བཅོས་ཡས་དེ། ཆོས་ཟེར་དུས་ད། སྤྱིར་བཏང་བྱས་ན་ད་ཨ་ནི་ག་རེ་ཟེར་བ་རེད། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་ཟེར་འདྲ་བོ་དང་། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་ལ་ནང་པ་རེད་ཟེར་འདྲ་བོ་དང་། དེ་ད་འགྲེལ་བཤད་མང་པོ་ཡོད་རེད་བ། དོན་དག་དེ་གཙོ་བོ་གཙོ་བོ་དེ་ཆོས་ཟེར་དུས་བཟོ་བཅོས་བརྒྱབ། བསམ་བློ་བཟོ་བཅོས་བརྒྱབ་ཟེར་བ་རེད། ད་ནང་ཆོས་ནང་ལ་སྒོམ་དང་དྲན་པ་ཉེར་བཞག་དང་འདྲ་མི་འདྲ་མང་པོ་སྦྱིན་གྱི་འདུག་བ། ཐ་སྙད་འདྲ་མི་འདྲ་མང་པོ་ཡོད་རེད་དེ། དམིགས་ཡུལ་དེ་ག་རེ་ཟེར་ན། འཆམ་མཐུན་ཡོང་ཡས། བདེ་སྐྱིད་ཡོང་ཡས། དེ་རང་དོན་དག་རེད་བ། གཞན་དག་ག་གེ་ཡོད་མ་རེད། ད་སྟབས་བདེ་པོ་བཤད་ན། ད་སྐད་ཆ་འདི་རེད། ད་བདེ་སྐྱིད་དགོས་ཀྱི་འདུག་གས་ཟེར་འདི་རེད། ད་བདེ་སྐྱིད་ནི་དགོས་དགོས་པ་རེད། བདེ་སྐྱིད་དགོས་པ་མ་ཚད་ཡག་ཤོས་དེ་དགོས་ཀྱི་འདུག་བ། བདེ་སྐྱིད་རྒྱུན་རིང་ཤོས་དགོས་ཀྱི་འདུག་བ། འོ་དེ་རྒྱུན་རིང་ཤོས་དགོས་ཀྱི་ཡོད་ན་ད་བྱེད་སྟངས་དང་བསམ་བློ་བཏང་སྟངས་ཏོག་ཙམ་བརྗེ་པོ་རྒྱབ་ཟེར་གྱི་རེད། ད་གཞན་དག་ག་གེ་མ་རེད། ད་ཁྱོད་རང་རང་གི་ཆེད་དུ་རེད་ཟེར་གྱི་རེད། ད་མདོར་བསྡུས་ན། ཧ་ལས་ཀྱི་འདི་སངས་རྒྱས་བཅོམ་ལྡན་འདས་ཆོས་དེ་གཏིང་ཟབ་པོ་རེད་བ། ད་ང་འདྲ་བོ་ཡིན་ན་ཆོས་མཁས་པ་དེ་འདྲ་དེ་མཁས་མ་རེད་དེ། ད་ང་མི་ཚེ་ཡོངས་རྫོགས་ཆོས་བལྟས་ཡིན་ཟེར་ན་ཧ་ལམ་མ་འགྲིག་གི་མེད་པ་རེད་ད། ང་ཆུང་ཆུང་སྐབས་ལ་ད་ཆོས་ཟེར་དེ་ད་ལོ་ཆུང་ཆུང་སྐབས་ལ་བོད་ལ་སྐྱེས་རེད། ངའི་ཨ་ཞང་ལ་དམ་པ་ཅིག་ཡོད། ད་དུས་ཕྱིས་སུ་སྙིང་རྗེ་ད་ཡོང་དུས་ཡི་གེ་མཁས་པ་དེ་འདྲ་དེ་རེད་མི་འདུག་ཡིན་ན་ཡི་གེ་ཀློག་ཤེས་འབྲི་ཤེས་ཟེར་ཡོད་རེད། བྱས་ཙང་ང་ཚོ་སྤུ་གུ་ལྔ་དྲུག་ཅིག་བྲག་ཕུག་ཅིག་ནང་ཁྲིད་ནས་ཀ་ཁ་སྦྱང་ཡིན་ལབ་སོང་། ཀ་ཁ་ལབ་དུས་ཀ་ཁ་ཟེར་བང་བསྒྲིགས་ནས་དེ་འདྲའི་དཔེ་དེ་འདྲ་ཡོད་མ་རེད་ད། པད་མ་བཀའ་ཐང་འདི་ཁ་ཕྱེ། འདི་ན་འདི་ལ་ཀ་ཟེར་གི་རེད་ད། ཡང་མ་ཟེར་འདི་ལ་ཁ་ཟེར་གི་རེད་ད། དེ་འདྲ་བྱས་ནས་ངས་ཀ་ཁ་དེ་དུས་ཤེས་ཡོད་མེད་གང་ཤེས། དེ་འདྲའི་ལབ་པ་ཅིག་ང་དྲན་གི་འདུག་དེ་འདྲ་བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་ཆོས་ཀྱི་ཞག་རྩི་ཡོད་པ་ལ་བརྟེན་ནས་འདུག་ཟེར་ནས་སློབ་གྲྭ་འགྲོ་དུས་ཆོས་དགེ་ཡོད་རེད། ཆོས་བསླབ་ཀྱི་ཡོད་རེད། དེ་ནས་མཚན་ཉིད་གྲྭ་ཚང་ལ་ལོ་13་ཙམ་ཅིག་ད་ག་བྱས་རེད། དགེ་བཤེས་ཐབས་ཆག་ཅིག་བཏང་བྱས་ར་བྱས་རེད། ད་དེ་ནས་བྱས་ནས་ལས་ཀའི་ཆ་ནས་སྐུ་མདུན་གསུང་སྒྱུར་བྱེད་དུས་ནས་ཆོས་མ་བསྟན་རང་བསྟན་རེད། ད་དཔེ་མཛོད་སླེབས་དུས་ནས་ཚང་མ་ད་དྲི་བ་དྲི་མཁན་དང་དེ་ང་རང་གིས་བཤད་དགོས་འདུག་དྲི་བ་དྲི་མཁན་ཞེ་པོ་ཡོང་གི་འདུག་བ། ཕྱི་རྒྱལ་མང་པོ་ཅིག་ད་དེང་སང་ཨིན་ཡོད་ངས་ཨིན་ཇི་ཤར་ཤུར་ཅིག་ཤེས་ཀྱི་ཡོད་རེད་བ། ཧིན་དི་ཤར་ཤུར་ཅིག་ཤེས་ཀྱི་ཡོད་རེད་བ། དེ་ལས་ད་མང་ཆེ་ངའི་རྩ་ལ་བཏང་ཡོང་གི་འདུག་བ། བཏང་ཡོང་དུས་ད་ང་ལ་ཁེ་ཕན་ཞེ་པོ་འདུག་བསམ་བློ་གཅིག་བཏང་དུས་ད་རྡོག་ཁྲེས་འདྲ་བོ་ཅིག་རེད། མི་ཚང་མ་ཐུག་སྟེ་བསམ་བློ་གཅིག་བཏང་དུས་མི་འདྲ་མི་འདྲ་ཡོང་དུས་དེ་གྲ་སྒྲིག་བྱེད་དགོས་འདུག་ང་། གྲ་སྒྲིག་མ་བྱས་ན་དེ་ག་ཚོད་ལྷ་བབས་ཡས་ཡོད་མ་རེད་བ། བྱེད་དུས་ང་རང་ལ་ཞེ་པོ་ཕན་གྱི་འདུག་དཔེར་ན་དེ་རིང་གཏམ་བཤད་འདི་ལ་ངས་འདུག་སེ་འགྲོ་བཞག་ན་འགྲིག་ད་འགྲིག་ས་རེད། ཁྱོད་ཚོ་མགོ་སྐོར་དེ་བཏང་ཐུབ་ས་རེད་ཟེར་ག་བྱས་ན། ཡིན་ན་ང་རང་གིས་གྲ་སྒྲིག་ཅིག་བྱས་རེད་བ། གྲ་སྒྲིག་ཅིག་བྱས། ཨ་ནི་ཐུབ་བསྟན་ལགས་ཀྱིས་དང་པོ་མ་རིག་པ་དང་དེ་ཚོའི་སྐོར་ལ་དེ་བཤད་ཐུབ་ན་ཟེར་རེད་ཅེས་གསུངས་སོང་། དེ་འདྲ་བྱེད་དུས་ཏོག་ཙམ་གྲ་སྒྲིག་རེད་ཅེས་བྱས་ཀློག་བྱས་ཡིན། ད་གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། སྐད་ཆ་སྡོམ་བརྒྱབ་ནས་བཤད་པ་ཡིན་ན། བོད་མི་རིགས་འདི་འཆམ་མཐུན་ཡོད་མཁན། ཡ་རབས་སྤྱོད་བཟང་ཡོད་མཁན། སྟོབས་ཤུགས་ཡོད་མཁན། ནུས་པ་ཡོད་མཁན། མི་ལ་མགོ་སྒུར་མ་དགོས་མཁན་ཡག་པོ་ཅིག་དགོས་ཀྱི་ཡོད་ན་ད་ཆོས་རེད་ད། མདོར་བསྡུས་ན་སྐད་ཆ་རྡོག་རྡོག་བཤད་ན་ད་འདི་ངས་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། དབྱིན་ཇི་སྐད་མ་སོང་ན་with conviction། ཉམས་མྱོང་ཐོག་ནས་ངས་བཤད་ཀྱི་ཡོད། མགོ་སུ་ལ་མགོ་སྒུར། ད་ལྟ་ང་ཚོ་མགོ་སྒུར་དགོས་མི་འདུག་བ། ཆོས་བཀའ་དྲིན་རེད། རིག་གཞུང་གི་བཀའ་དྲིན་རེད། རྒྱ་མི་ཁ་གཏད་བཅག་ཡས་དེ་འདི་རེད། རྒྱ་མི་ཁ་གཏད་བཅག་ཟེར་དུས་ཁྲིམས་མེད་ད་གི་ཁ་གཏད་བཅག་ཡས་ཐུབ་ཡས་ཡོད་ཀྱི་མ་རེད་དེ། བཅག་ནས་ཡག་པོ་ཁེ་མི་འདུག་འཛམ་གླིང་མཐོང་གི་འདུག་ད། ཟེར་རེ་བྱས་དེ་ཁེ་ཕན་གི་མི་འདུག་ཨ། བྱས་ཙང་ནང་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཡོད་ན། དེའི་སྒང་ལ་ད་ལྟ་ག་རེ་ཟེར་ཤེས་རབ་རྣམ་དཔྱོད་བེད་སྤྱོད་བཏང་ཡས་དེ་ཡག་པོ་ཅིག་བྱུང་ན། དེ་ནས་གསར་པ་མང་པོ་བཟོ་ཐུབ་ཀྱི་རེད། སྦྱང་ཡས་ཆོས་སྦྱང་རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐུབ་སྟེ། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་ཕྱིར་དུ། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་དུས་རིག་པའི་གནས་ལྔ་སྦྱང་དགོས་རེད་ཟེར་གྱི་འདུག་བ། དཔེར་ན་ང་རང་ཆ་བཞག་པ་ཡིན་ན། སྦྱང་ཡས་གཙོ་བོ་ད་ནང་ཆོས་རང་རེད་བ། ཡིན་ན་དེའི་རིག་པ་དེ་རྙེད་ཡོད་པ་ལ་བརྟེན་ནས་ད་དེ་བ་གཅིག་སོ་སོ་ཏག་ཏག་བྱས་ད་འདྲ་མི་འདྲ་བྱས་ཡོད་ན་ང་ལམ་སང་དྲན་པ་ཧ་གོ་ཡོང་འདུག་རོབ། དེ་དེ་འདྲ་མ་རེད་པས་འདུག་ཟེར་ན་སྐྱོན་འདུག་བ་ཟེར་དེ་འདྲ་ང་ལམ་སང་མཐོང་ཡོང་གི་འདུག་དེ། འདི་ཁྱད་པར་འདུག་བ། ཨ་ནི་ཡར་རྒྱས་བཏང་ཡས་དེ་ཚོ་ཚང་མ་ཤེས་ཀྱི་འདུག་བ། ད་དེ་ཅིག་བསམ་བློ་བཏང་གི་འདུག་གཉིས་པ་དེ་ང་ཚོ་བོད་ཤོར་ཡས་དེ་ག་རེ་བྱས་ནས་ཤོར་རེད། འདི་བསམ་བློ་ཅིག་བཏང་དགོས་འདུག་བོད་ཤོར་ཡས་དེ་ཆོས་མེད་ནས་ཤོར་བ་རེད་ཟེར་ན། མ་རེད། ཆོས་དེ་ཡོད་རེད། ཡོད་ན་ཡང་ཆོས་དེ་ལག་ལེན་མ་བསྟར་ནས་ཤོར་རེད་ཟེར་བ་རེད། ངས་བལྟས་ན། ལག་ལེན་བསྟར་ཟེར་དེ་སྒེར་སོ་སོ་གིས་ལག་ལེན་བསྟར་ནས་སྒོམ་རྒྱག་མཁན་ཡག་པོ་དེ་འདྲ་དངོས་གནས་ཚད་ལྡན་དེ་འདྲ་ཡོད་རེད། ད་དེ་ཟེར་གི་མེད་ངས། ལག་ལེན་ག་པར་བསྟར་ཡོད་མ་རེད་ཟེར་ན་སྤྱི་ཚོགས་ནང་ལ་མ་ལག་ལེན་བསྟར་ཡོད་མ་རེད། རེད་བ། གཅིག་སྐྱོ་པོ་དེ་ཚོ་ལ་རོགས་པ་བྱེད་ཡས་དང་། ཨ་ནི་སོ་སོ་མི་རྒྱལ་ཁབ་ཀྱི་ལས་ཀ་བྱེད་ཀྱི་ཡོད་ན་འདྲ་རེད་བ། གཞུང་གི་ལས་ཀ་བྱེད་ཀྱི་ཡོད་ན་འདྲ། ག་པར་ལས་ཀ་བྱེད་ཀྱི་ཡོད་ན་དེ་ལས་ཀ་བྱས་ནས་ཚོགས་པ་ཚོགས་སྡེ་ག་འདྲས་ཅིག་ན་རེད། རྒྱལ་ཁབ་ཁོ་རང་རེད། ཚང་མ་ཚགས་ཚུད་པ་བྱས་ནས་ཕྱི་ལོགས་ནས་དགྲ་ཡོང་དུས་ཡ་ཕར་ཁ་གཏད་བཅག་ཐུབ་ཡས་འདི་བཟོ་དགོས་རེད་བ། གཅིག་ག་བཟོ་ཐུབ་མེད་བ། འཐུས་ཤོར་ཆེན་པོ་རེད། ད་འདི་ངས་བཤད་བསྡད་ན་ངས་བརྗོད་གཞི་དངོས་གནས་དང་ཕར་འགལ་འགྲོ་གི་འདུག་དེ། ད་ཡིན་ན་སྔོན་ལ་ངས་འདི་ཚོ་ཤེས་དགོས་འདུག་བསམ་གི་འདུག་རེད་བ། དཔེར་ན་ཆ་བཞག་ན། ད་རྒྱ་མི་མ་གིར་སླེབས་ཤག་ད་དཔེ་དེ་ད་ཉེན་ཁ་ཚ་བོ་ཆགས་ཤག་ཟེར་སྐུ་ངོ་ཚོ་ལ་ཡར་ཞུ་དགོས་རེད་ཟེར་དུས། ད་སྐུ་ངོ་དང་མི་སེར་བར་དུ་འདི་འདྲས་ཡོད་རེད། ད་མཐོ་དམན། སྐུ་ངོ་ཟེར་དུས་ལྕེ་ལེ་འདར་ནས་འགྲོ་དགོས་རེད་བ། མགོ་ཕུར་ནས་ལྕེ་ལེ་འདར་ནས་འགྲོ་དགོས་རེད་བ། དངོས་གནས་སྐུ་ངོ་ནང་ལ་ཡག་པོ་ཡོད་མ་རེད་ངས་ཟེར་གི་མེད་ད། དེ་འདྲའི་སྐྱོན་ཆ་འདུག་ཟེར་ང་ཚོ་ཚང་དགོས་རེད་མ་གཏོགས་གི། ངས་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་གི་བརྩི་གི་ཡོད་རེད་ད། ང་ཚོ་བོད་པའི་ནང་ལོགས་ཀྱི་སྐུ་དྲག་ཁ་ཤས་སོགས་རེད་མ་རེད་ད། འཛམ་བུ་གླིང་གི་བརྩི་གི་ཡོད་རེད་དེ་ཕྱགས་མ་རྒྱག་བསྡད་པ་མཐོང་མྱོང་ད། ངས་སྐྱབས་མགོན་རིན་པོ་ཆེ་ཕྱགས་མ་འཁྱེར་ནས་གད་རྒྱག་བསྡད་པ་ངས་མིག་གིས་མཐོང་མྱོང་། ཡིན་མདོག་མདོག་རྩ་བ་ནས་བྱེད་ཀྱི་མི་འདུག་ཁྱེད་རང་ཚོ་མཇལ་སོང་ཨ། མི་མང་དཀྱིལ་འགྲོ་དུས་གུག་གུག་འགྲོ་གི་འདུག་མ་གཏོགས་མིག་གནམ་ལ་བལྟས་ནས་དེ་འདྲ་འགྲོ་གི་འདུག་འགྲོ་གི་མི་འདུག་ཨ། ཡོན་ཏན་དངོས་གནས་ཡོད་ན་དེ་འདྲ་ཡོད་རེད། བྱས་ཙང་ད་དཔེ་རྒྱ་མི་སླེབས་ཤག་རྙོག་དྲ་ཆེན་པོ་ཆགས་ས་རེད་ཟེར་སྐུ་ངོ་སྙན་སེང་ཞུ་འདུག་ཟེར་དུས་ད་ལྟ་སྐུ་ངོ་བཅར་ས་མི་འདུག་སྐུ་ངོ་ད་ལྟ་ཐུགས་སྤྲོ་བཏང་དང་ཞེས་ཟེར་ལབ་རེད་ད། ད་རེ་སི་པོན་སི་བི་ལི་ཊི་འདི་རེད། དྲང་པོ་བཤད་འདི་ཚོ་ང་ཚོ་ལོ་རྒྱུས་ཀློག་ནས་དེ་ཧ་གོ་བྱེད་དགོས་རེད། ད་མ་འོངས་པ་ལ་ཡིན་ན་ངས་འདི་ག་རེ་བྱས་ནས་བཤད་དགོས་ཟེར་ན། མ་འོངས་པ་ལ་ཡིན་ན་ཆོས་ད་དགོས་རེད་དེ་མཉམ་དུ་ལས་ཀ་བྱས་དེ་ལ་ཧུར་ཐག་པར་ཐག་བྱས་ནས་མཐོང་ཡས་ཡོད་པ་ཅིག་མ་བཟོས་ན། ཆོས་དེ་ད་སྲོག་རྩ་འདྲ་བོ་རེད། གལ་ཆེན་པོ་རེད་དེ། ཡིན་ན་ཡང་ནང་ལོགས་ལ་ཆོས་ཡོད་མདོག་མདོག་བྱས་ནས་ཕྱི་ལོགས་ནས་ང་ཚོའི་འཇོན་ཐང་དེ་བསྟན་མ་ཐུབ་ན། མི་གིས་ཆ་འཇོག་བྱེད་ཀྱི་མ་རེད། People judge you what you do, not what you think ལབ་རེད། ཁྱོད་རང་བསམ་བློ་ནང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་དཔའ་ག་རེ་ཡོད་མེད་ཁོ་ཧ་གོ་གི་མ་རེད། ཁྱོད་རང་ཁ་ཐུག་དེ་ལ་བལྟས་ནས་མི་མཐོང་ཆུང་ཁྱད་གསོད་ཐུབ་ཚོད་བཏང་ཡོང་གི། དེང་སང་དུས་ཚོད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སོ་སོ་གི་ལས་ཀ་ཐོག་ནས་ད་བོད་པ་ཟེར་འདི་དངོས་གནས་འཇོན་གི་འདུག་བ་ཟེར་ལས་རིགས་གཅིག་ད་དེ་འཇོན་ཐང་ག་འདྲས་བསྟན་དགོས་རེད། འཇོན་ཐང་ག་འདྲས་བསྟན་དགོས་རེད་ཟེར་ན་ད་ཁྱེད་རང་ཚོ་སྨན་གྱི་སྡེ་ཚན་ནང་སྦྱང་ཡས་མང་པོ་ཡོད་རེད་བ། ཚང་མ་སྦྱང་དགོས་རེད་བ། ཡིན་ན་སྡེ་ཚན་གཅིག་གི་གཉིས་ལ་ད་ཨེམ་ཆི་ལགས་འདི་ད་ང་ཚོ་ད་མཐར་ཐུག་གཏུག་ས་འདི་རེད་ཟེར། ད་མ་ཤེས་ན་ཁོ་ལ་དྲིས་ཟེར་ས་འདི་འདྲས་བཟོ་དགོས་རེད་ད། ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན་བོད་པའི་སྤྱི་ཚོགས་ནང་ལ་མང་ཆེ་ཅིག་ཆབ་ཆབ་18་ཟེར་དེ་རེད་ཤག་བོད་སྐད་ལ་ཆབ་ཆབ་18་ཟེར་གི་རེད། ཨིན་ཇི་སྐད་ལ་Jack of all trades, master of none ཟེར་གི་རེད། ཀམ་པུ་ཊར་ཐོན་རེད་གཅིག་རེད་ཟེར་དུས་ཡང་ཀམ་པུ་ཊར་དངོས་གནས་བཟོ་དུས་ཞིབ་ཚགས་པོ་བཟོ་མ་ཤེས། དྲ་རྒྱ་དང་དེ་འདྲའི་མཁས་པ་རེད་ཟེར་དུས་ཡང་དཀའ་ངལ་བརྗོད་དུས་མེད་པ་བྱེད། ད་ང་དེ་ཚོ་སྐད་ཆ་ཁ་ཐུག་བཤད་ན་སྐྱོན་མི་འདུག་དཔེར་ན་ང་ཚོ་ད་ལྟ་བོད་གཞུང་གི་ཌི་ཇི་ཊལ་ལའི་བྷི་རེ་རི་ཟེར་ཅིག་བཟོ་གི་རེད། དཔེ་ཡག་པོ་རེད་བ། ད་ང་ཚོ་བཟོ་ཐུབ་མཁན་ཡོད་མ་རེད་དེ། རྒྱ་གར་ཀམ་པ་ནི་ལ་སྤྲད་དགོས་རེད། འབུམ་ས་ཡ་མང་པོ་སྤྲད་དགོས་རེད། ད་ང་ཚོ་དེ་སྤྲད་ཀྱི་ཡོད་མ་རེད། ཡུ་ཨེས་གིས་སྤྲད་ཀྱི་ཡོད་རེད་དེ། དེ་ཚོ་ང་ཚོ་འཇོན་ན་ང་ཚོ་རག་གི་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ཏོག་ཙམ་ཅིག་འདི་ངའི་ན་ཚ་ཡོད་ཀྱི་སྐད་ཆ་རེད་དེ། ཁྱེད་རང་ཚོ་ག་རེ་ཡིན་ན། སྨན་གྱི་ལས་ཀ་གཅིག་པོ་ཟེར་གྱི་མེད་ད། དཔེར་ན་གློག་བཟོ་ཡ་ཡིན་ན་རེད། དེ་དཔེ་ག་རེ་ཡིན་ན་ལས་རིགས་འདྲ་མི་འདྲ་ཡོད་རེད། གཅིག་སྒང་ལ་ཨ་ཅག་འདི་ཡག་པོ་ཞེ་པོ་ཅིག་རེད། མོ་ལ་དྲིས་དེ་ལབ་དུས་མོ་རང་ཡང་ཉམས་བྱས་ནས་འགྲོ་ཡ་ཡོད་རེད། མི་མཁས་པའི་གྲངས་སླེབས་ཀྱི་རེད་བ་སྡིངས་ཆ་སྒང་ལ། དེ་ང་ཚོ་སྐྱོན་ཆེ་འདུག་ད་དེ་གཟབ་གཟབ་མ་བྱས་ན་ཁ་ཡབ་བེ་ཡབ་བེ་འདྲ་བོ་རྐྱང་རྐྱང་བྱས་གཏིང་ཟབ་པོ་གཅིག་ག་མ་ཤེས་བྱས། དེ་གཅིག་ངས་བཤད་སྙིང་འདོད་སོང་།